ད་ད་རུང་འདི་རེད་མོ། གཟུགས་ཆོས་ཅན། སྒྲ་ཆོས་ཅན། འདི་ཆོས་ཅན། རང་ཉིད་ཡུལ་དུ་བྱེད་པའི་སྒྲ་རྟོག་རྣམས་སེལ་འཇུག་ཡིན་ཏེ། རང་ཉིད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། ཞེས་བྱ་བར་འགྱུར་བའི་ཕྱིར། རེད་ཨ། ཡ་ད་གི་འགྲོ་ཚུལ་སོང་རྒྱུ་མེད་པའི་ཕྱིར། གོ་རི་ཉན་འདི་ཡོད་ནི་ཡིན་ན་ད་གི་ཆ་ག་ཅིག་འདི་ཡོད་ནི་ཧན་འདི་ཅིག་ཡ་ཁྱེར། ཚད་མ་གཞན་དང་སྒྲ་གཞན་འཇུག་པ་ཡིན་ན། ཡ་ཁྱེར། རང་ཉིད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། ཞེས་བྱ་བར་འགྱུར་བའི་ཕྱིར། ཡ། ད་གི་འགྲོ་ཚུལ་སོང་རྒྱུ་མེད་པའི་ཕྱིར། ད་གི་སྒྲ་རྟོག་སེལ་འཇུག་གི་མ་གྲུབ་ཚར། ཨོ་ལེ། སྒྲ་ཡུལ་དུ་བྱེད་པའི་སྒྲ་རྟོག་སེལ་འཇུག་ཡིན་པར། ཡ་ད་གི་འགྲོ་ཚུལ་སོང་རྒྱུ་མེད་པའི་ཕྱིར། ད་མ་མི་ཆེན་རྣམ་པ་ཅིག་ལེན་གི་མི་དགོས་ང་ཧ་ར་སོང་གི། དེ་སྒྲ་ཡུལ་ལས་ངེས་ཤེས་དེ་སྒྲ་ལ་སྒྲུབ་རྒྱུ་ཡིན་སོང་ན། སྒྲ་ཡི་སྟེང་དུ་སྒྲ་ཡི་སྟེང་དུ་ཟེར་བ་ལ། སྒྲ་ཡི་སྟེང་དུ་ཟེར་བ། ལྡོག་པའི་རིགས་མི་འདྲ་བ་དུ་མ་ཡོད་པ་ལས་སྒྲ་མ་ཡིན་པ་ལས་ལྡོག་པའི་ལྡོག་པ་ཙམ་ཡུལ་དུ་བྱས་པ་དེ་རེད། ཡིན་རིགས་སྦྱར་གི་མེད། འོ་ན་ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་ན། ཁྱོད་ཡུལ་དུ་བྱེད་པའི་སྒྲ་རྟོག་སེལ་འཇུག་ཡིན་པས་ཁྱབ་ཐལ། འདོད་བཏང་ན་ཁྱོད་ཀྱི་ཡ་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་ན། ཁྱོད་བརྗོད་བྱར་བྱེད་པའི་སྒྲ་གང་ཡིན་པའོ་དེ། སེལ་འཇུག་གི་སྒྲ་ཡིན་པས་ཁྱབ་ཐལ། འདོད་བཏང་ན་འོ་ན་དབུ་མ་ཆོས་ཅན། ཁྱོད་བརྗོད་བྱར་བྱེད་པའི་ཡ་རྗོད་བྱེད་ཀྱི་སྒྲ་གང་ཡིན་པའོ་དེ། སེལ་འཇུག་ཡིན་པར་ཐལ། འདོད་ལ། དེའི་ཕྱིར། འདོད་ལ། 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 འདོད་ན་འོ་ན་དབུ་མ་བརྗོད་བྱར་བྱེད་པའི་སྐད་བརྒྱད་སྟོང་པ་ཆོས་ཅན། སེལ་འཇུག་གི་སྒྲ་ཡིན་པར་ཐལ་ལོ། རྟགས་དེའི་ཕྱིར། ཁ་གསུམ། ད་འགྲོ་ས་ཡོད་མ་རེད། ཨ་མ་ཡིན་པ་དང་། བརྗོད་དེ་ལ་འགྲོ་འགྲོ་དེ་ཉུང་གོ། དེ་མདོ་ལམ་བསྟན་ན་འགྲིག་ནི་མ་རེད་མི་འདུག་རྣམ་པ་ཆ་ག་ཡོད། མདོ་ལམ་བསྟན་ན་འགྲིག་ནི་མ་རེད་མི་འདུག་རྗོད་བྱེད་ཀྱི་སྒྲ་རང་ག་བའི་བརྗོད་ཚུལ་དང་། སངས་རྒྱས་ཀྱི་སྐུའི་བརྗོད་ཚུལ་གཏན་མི་འདྲ་བའི་ཕྱིར་རོ། ཞེས་གསུངས་པ་ཡིན་ཕྱིར། འདོད། ཡིན་འདོད་ཡང་། འོ་ཚ། བུམ་པའི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་ན། བུམ་པ་བརྗོད་བྱར་བྱེད་པའི་རྗོད་བྱེད་ཀྱི་སྒྲ་གང་ཡིན་པའོ་དེ་སེལ་འཇུག་ཡིན་པས་ཁྱབ་ཟེར་གྱི་མ་ཡིན་པར་ཐལ། ཅི་ཟེར་རོ་ལོ། དེ་ཁྱབ་རང་། ཁྱབ་རང་། ཁྱབ་རང་། ཁྱབ་བཞག་ན་བུམ་པ་བརྗོད་བྱར་བྱེད་པའི་སྐད་བརྒྱད་སྟོང་པ་དེ་ཆོས་ཅན། བརྒྱད་སྟོང་པ་བརྒྱད་སྟོང་པ་སེལ་འཇུག་རེད། ཨོ་ཁེ། སེལ་འཇུག་རེད་ལོ། སེལ་འཇུག་མ་འདོད་ལ། སེལ་འཇུག་གི་སྒྲ་ཡིན་པར་ཐལ། འདོད་ལ། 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 སངས་རྒྱས་ཀྱི་སྐད་ཟེར་ན་རྗོད་བྱེད་ཀྱི་སྒྲ་རང་ག་ཡིན་ག་རང་ཡིན་ལ་འཇུག་ཚུལ་མཐུན་པར་ཐལ་ལོ། མཐུན་པ་དེ་ཅི་མདོར་ན་ཁོ་རང་ལ་སྐད་སོང་མ། འོ་ན་སེལ་བའི་རྣམ་པའི་འཇུག་རྒྱུ་ཡིན་པར་ཐལ། འདོད་ལ། ཧོ་ཧོ། འདོད་ལ། སངས་རྒྱས་ཀྱི་གསུང་རབ་ཟིག་རང་ཡིན་ལ་ཆ་ཤས་སུ་བྱས་ནས་འཇུག་གི་འཇུག་རྒྱུ་ཡིན་པར་ཐལ་ལོ། འདོད་ལ། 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 ལགས་སོ། ཨ་ལོ། འདོད་ལ། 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 ཆ་ཤས་སུ་བྱས་ནས་འཇུག་ཚུལ།